ང་ནི་ལོ་བརྒྱ་བག་གྲོའི་མགྲིན་ཚབ་པ་བཀྲ་ཤིས་དོན་གྲུབ་ཡིན། ངས་ཁྱེད་རང་ཚོ་ལོ་བརྒྱ་བག་གྲོའི་ཞབས་ཆག་འདི་ངོ་སྤྲོད་ཞུ་ཡག་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ལོ་བརྒྱ་བག་གྲོའི་ཞབས་ཆག་འདི་ངས་གོན་བྱས་ལོ་ཁ་ཤས་ཕྱིན་སོང་། ཡིན་ནའང་ངས་ཡག་པོ་ཡོད་བདེ་པོ་ཡོད་ཙང་ངས་ལྷན་རྒྱས་ཚོ་ངོ་སྤྲོད་ཞུས་པ་ཡིན། རྣམ་པ་ལྷན་རྒྱས། ལོ་བརྒྱ་བག་གྲོའི་ཞབས་ཆག་འདི་མཆོད་བྱས་ལོ་100་ཐམ་པ་བག་དྲོ་པོ་དེ་ཞུ་ཡག་ཡིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ང་ནི་ལོ་བརྒྱ་བག་གྲོའི་མགྲིན་ཚབ་པ་ནོར་བུ་བསམ་གྲུབ་ཡིན། ལོ་བརྒྱ་བག་གྲོའི་མགྲིན་ཚབ་པ་བྱས་པ་ནས་བཟུང་ཨ་ནི་ང་རའི་ཕ་མ་དང་སྤུན་མཆེད་བཅས་ལ་ཡང་ཨ་ནི་ཧང་གོ་ཚོད་ལྟ་ལྟ་བཅུག་པ་ཡིན། ད་ཚོད་ལྟ་བལྟས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་སྤུས་ཚད་དང་བདེ་ལྷོད་གང་ཅིའི་ཐོག་ལ་ཡང་གདེང་འཇོག་ཧ་ཅང་ཡག་པོ་འདུག་བྱས་ཙང་གལ་སྲིད་ཁྱེད་རང་ཕ་མ་སྤུན་མཆེད་བཅས་ལ་ཡང་ཧང་གོ་ཉོ་དགོས་ཡོད་ན་ང་རང་ཚོའི་ལོ་བརྒྱ་བག་གྲོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་ཆེ། ཁྱེད་རང་ས་ཕྱོགས་གང་དུ་ཡོད་ཀྱང་ལོ་བརྒྱ་བག་གྲོ་ནི་ཁྱེད་ལ་ཕུལ་བའི་ལྷད་མེད་ཀྱི་སྨོན་འདུན་ཡིན་ལ། ལོ་བརྒྱ་བག་གྲོའི་བདེ་དྲོད་ལྷམ་ནི་མི་མང་པོ་ཞིག་གི་གདམ་ག་དང་